ཞུས། བཀྲ་ཤིས་བདེ་ལེགས་རྒན་ལགས། ང་བསྟན་འཛིན་རྣམ་རྒྱལ་ཡིན། བཞི་པ། བཞི་པ་ཧོར་གྱི། བཀྲ་ཤིས་བདེ་ལེགས་རྒན་ལགས། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ད་ལྟ་ངས་རང་སྦྱོང་དེ་ཀློག་ཡིན། བཞི་པ། ཧོར་གྱི་མིང་ཚིག་ལས། ལག་ལེན་ཡོད་པ་རྣམས་ལ་སྡིག་རྟ་དང་། ལག་ལེན་མི་ཡོད་པ་རྣམས་ལ་ནོར་རྟ་རྒྱོབ། ག་ས་སུ་གུ་ས་གུས། བའོ་ར་ཙ་བཏགས་རྩ་གི་གུ་རྩི་གུས་བརྩི། དའོ་ཀ་ར་བཏགས་རྟ་ས་སུ་ཏུ་ག་སྟུག་ཤ་གི་གུ་ཤི་ང་ཤིང་གཏུགས་ཤིང་། བའོ་ས་མ་བསམ་ང་ན་ངན་བསམ་ངན། ཐ་ས་སུ་ཐུ་བ་ཐུབ། ཚ་ན་རོ་ཚོ་ད་ཚོད་ཐུབ་ཚོད། བའོ་ཟ་ན་རོ་སོ་ད་ཟོས། བའོ་ས་ར་བཏགས་སྲ་ན་སྲན་བཟོད་བསྲན། ཧའོ་ཁ་ར་བཏགས་ཁྲ་ས་སུ་ཐུ་ག་ཐུག་ཧའོ་ཟ་གི་གུ་ཟི་ང་ཟིང་ཐུག་ཟིང་། ར་ན་རོ་རོ་ག་ས་རོག་ར་མ་རམ་རོགས་རམ། ཚ་ན་རོ་ཚ་གི་གུ་ཚི་ག་ཚིག་ར་ཙ་བཏགས་རྩ་ས་སུ་ཙུ་བ་རྩུབ་ཚིག་རྩུབ། ང་ག་ངག་ཧའོ་ཇ་མ་འཇམ་པ་ན་རོ་པོ་ངག་འཇམ་པོ། ད་ར་བཏགས་དྲ་ང་དྲང་པ་ན་རོ་པོ་དྲང་པོ། བའོ་ད་ག་བདག་གའོ་ཙ་ལྡེམ་པོ་ཙེ་ས་བརྩེ་བདག་བརྩེ། བའོ་ད་ག་བདག་གའོ་ཙ་ལྡེམ་པོ་ཙེ་ས་བདག་བརྩེ། ར་ཀ་བཏགས་རྐ་ས་སུ་རྐུ་བ་རྐུ་བ། ཐུགས་རྗེ་གནང་རྒན་ལགས།